ཚོ་མོ་ཊ་ནང་ཡོད། ཅོ་པིན་ཆེན་དང་དེ་སྒྲོན་གྱིས་ང་ཚོ་ལ་ནི་ཝི་ཀེན་ལ་འཁྱམ་འཁྱམ་ཁྲིད་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་ས་ཆ་འགྲོ་ས་འདི་ས་ཆ་མིང་ལ་ཞི་ཝེར་ནི་འགྲམ་དེ་ལ་འགྲོ་ཡ་རེད་ཤག་ཨ་ནི་ཕ་གི་ལ་ང་ཚོ་ཀེམ་པིང་བྱེད་ག་འགྲོ་ཡ་རེད། ད་ལྟ་དེ་ངས་རྒྱབ་ཅ་ལག་མང་པོ་འདུག་རྐུབ་བཀྱག་གུར་ཟ་ཡ་ཚང་མ་འཁྱེར་ཡོད། ཨ་ནི་ཝི་ཀེན་ད་ང་ཚོ་ག་འགྲོ་ཡ་རེད། ཞི་ཝེར་ནི། ཨ་ནི་མ་གི་ལ་ག་ཡོད་རེད་ཞི་ཝེར་ནི་ལ། ཧ་གོ་སོང་ག་ཡོད་རེད། ཞི་ཝེར་ནི་ང་ཚོ་ཧྥ་རན་སི་གི་ཨར་ཊིསི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་ བསྡད་ས་ཡོད་རེད། ཕ་གི་ལ་ཁོ་གི་ད་ཁོ་རང་གི་ད་ལྟ་དེ་གར་ཌེན་དང་འདི་དཔེ་སྙིང་རྗེ་མོ་བཟོས་ཤག་རེད། ཨ་ནི་ཁོ་གི་ཨར་གི་འདི་རེད་ཤག་ཨར་ཨིན་སི་པི་རེ་ཤན་ད་ས་ཕ་ཚང་མ་ཕ་གིར། ཁོ་གི་འོ་དེ་ཨར་ཚོས། འོ་དེ་ང་ཚོ་ད་ག་སོ་དེ་ལ་སྐོར་ར་རྒྱག་ག་འགྲོ། ཨ་ནི་ད་ཁོ་འགྲོ་ཡ་ཡིན། ཡོད་ན་མེད་ན་ཁོ་རང་གཉིས་ར་ཡ་ལ་ཡིན། ནེ་ཝི་གེ་ཊར། ཨ་ནི་ཤོ་ཕེར། སུ་ད་དེ་རེད། བཀྲ་ཤིས་བདེ་ལེགས་ལ་དེ་ངའི་ཝི་ལོག་ལ། དེ་ཅོ་པིན་ཆེན་ནི་མོ་ཊ་ནང་དེ་ཤ་ཌིས་ཊརབ་མ་བྱེད་གོ། དེ་ལ་མིག་མཐོང་གི་འདུག་དེ་ད་ག་རང་དེ་སི་རི་ཡས་བེད་ཁོ་ར། ད་ག་རང་འོ་ད་ག་རང་ལ་དོ་སྣང་བྱེད་བྱེད་ནི། མོ་ཊ་ལམ་ཁ་ལ་དོ་སྣང་བྱེད་བྱེད་མོ་ཊ་དཔེ་བརྟན་པོ་བཏང་གི་འདུག་དཔེ་བརྟན་པོ་བཏང་ང་རང་གཉིད་ཤོར་སོང་། ངས་ད་ག་ཡ་ང་ད་གཉིད་ཀྱི་རྒྱ་མོ་ར་གཉིད་ཁུག་ནི་ལ་ཡ་བ་ལེ་ལེ་བྱེད་ནི། རྒྱ་མོ་ར་ནི་རྗེས་ལ་ཨེ་ནར་ཇི་དགོས་ར་རྒྱུ། ང་ཞོགས་ཀས་ལས་ཀ་འགྲོ་ཡིན་ད། ང་ཞོགས་ཀས་ལས་ཀ་ཆུ་ཚོད་5་ཕྱེད་ཀ་ལངས་ཞོགས་ཀས་ལས་ཀ་འགྲོ་ཡིན་ར། ད་ང་ཚོ་ཆུ་ཚོད་2་པ་ལ་ཉལ་ཡིན་པ་ག་ན་ང་ཚོ་ཅ་ལག་ཚང་མ་ཁྱེར་གྲ་སྒྲིག་ཐབས་རྒྱག་གོ་རྒྱག་ག་ལ། ད་ག་རང་ང་ཚོ་ཐག་ཆད་རེད་འགྲོ་དགོས་ལ། ཨ་ནི་འདི་རོལ་ལ་ཁ་པར་བཏང་བྱས་ཁོ་རང་ཚོ་གིས་ད་ད་ག་རང་སང་ཉིན་ཡིན་ནི་ཤོག་ལ་སོང་། ཨ་ནི་ཅ་ལག་གང་ཚ་བྲེལ་ལ་ག་ལ་དུས་ཚོད་རྒྱག་ནི་བྱས་ནས་ནི་འོ་ད་ག་རང་རེད། ད་གུང་སེང་འཚོ་བ་རོལ་གྱི་འདུག་གཉིད་སད་ར། ཨ་ནི་ང་ཚོ་གུང་སེང་སྐྱིད་པོ་བཏང་དགོས་མ་རེད། རོགས་པ་ཚོ། ངོ་ཚང་མ་ཡིན་ད། བདེ་སྒྲོན་གྱི་དེ་ག་རེ་ཁྱོངས་ཤིག་དེ། གཅིག་གཉིས། གསུམ། སར་པ་རའི་ཛི། ཁབ་ཏུ་སྐུད་པ་འཁྱེར་མར་ད། ཁབ་ཏུ་སྐུད་པ་ཨོའི། ཁབ་ཏུ་སྐུད་པ་འཁྱེར་མར་ད་ང་ཚོ། ཅ་རི་འཁྱེར་ད། ད་ལྟ་འདི་ཅེ་རི་སི་ཛན་ར། འདི་ལ་ཡོང་། ཨོ་ཞིམ་ཏེ། ཁ་ན་ཤུ་རུ་རུ། ད་ང་ཚོ་སླེབས་ཚར་སོང་དེ། ད་རིང་ང་ཚོ་ཆེད་དུ་ང་ཚོ་ནང་འདིར། ཨ་ལེ་ལེ། ཨ་ལེ། ཕ་གིར་ཇ་ར་མ་ཧྲན་ཐེ་མི་སོང་། ག་ལེ། གུར་མགྱོགས་མགྱོགས་བཟོས་འོ་ར། ནག་ཁུང་མ་ཆགས་ཡིན་གུར་བཟོས་འོ་དང་མ་ཉིད་ལ། ད་ཅ་ལག་ད་གཙང་ཡོད་དང་ཟེར་གི་དེ། ད་གུར་ཁྱེར་ཡོད་དེ་ངའི་པཱ་ལགས་ཨ་མ་ལགས་ཀྱི་གུར་རེད། འདི་ར་དེ། མཇིང་པ་ཆུ་མཇིང་པ་ལ། མཇིང་པ་ལ། མཇིང་པ་ད་མ་ཆུ་ར། མིག་ལ་མ་འགྲོ་མ་ཤེས། མིག་ལ་འགྲོ་ན་ཉིན་ཞེ་ན་ཕོག་འགྲོ་གི། ཝའོ། ག་ལེ་རྒྱག་བ་བྱམས་ཀྱི། རྐང་པ་མ་སལ་གྱི་བྱམས་ཀྱི། སི་སི་ཨ་ཟུ་རྒྱ་དེ་ཡིན་ཏེ། ལེག་ཌེ་ལེག་ཌེ་ད་རིང་། རའིཊ་ལེག་ཌེ་རེད། རའིཊ་ལེག་ཌེ། དེ་ད། དེ་དང་པོ་དེ་ཆ་སོ། དེ་ཟུར་ལ་བཞག་ར། དེ་རིང་ག་འདྲ་སྟབས་བདེ་བོ་ཁྱེར་ཏེ། དེ་བདེ་བོ་ཞུ་དུ་བས། ཅ་ལག་ཆུང་ཆུང་ཁྱེར་ཤི་ར་ཡིན་ནི་ཨེ་འདྲ་ཚང་མ་ག་འདྲ་ཁང་། ཚོ་ཟ་ཡ་འཐུང་ཡ་ཚང་མ་ར། ཡག་པོ་འདི་ཞིག་གི་འདི་ད་ཀོ་ཀ་གྲང་མོ་ཡག་པོ་འདི། ཡོད་གྲང་མོ་ཡག་པོ་འདི་ཞིག་འདི་ནང་ད་འདོད་ཇུས་དང་ཚང་མ་ཡོད་ད་ར། We have salt. आपके टूथपेस्ट में नमक है? आपके भाषा में नमक है? Taste the भाषा. ཝོ་ཞིམ་ཉོ་ཐུགས་རྗེ་གནང་། Extraordinary. Wow. གྲང་མོ་དེ་ཞིམ་པས། ཞིམ་པོ་ཅིག་བཞག་འདུག་ངས་ཁ་ཆེ་བ་བསམ་སོ། ས་ལད་ཚོ་བསམ་སོ་མ་རེད། ས་ལད། འདི་ག་ཅི་ས་ལད། དེ་རུ་སྒོག་པ་ཚོས་ལུག་གོ། ཨོ་ད་ག་འདྲས་མི་འདུག་གོ། ཤ་ལ་ཉོ་གནང་གོ། ད་དེ། ཤ་བཀྲ་དང་། བག་ལེབ་དང་། བག་ལེབ་དེ་ཚ་བོ་འགྲོ་ས་ད་དེ་རིང་ཡ། ཤ་བཀྲ་ཉོ་ས་ད། ས་ལད། ད་ང་ཚོ་ཞིག་ཉལ་ས། བང་རི་རུམ་ཞིག་བསོད་ནམས་ཀྱི། ཁོང་ཚོ་ཡིན་ཡ་ཚ། ཁོང་ཚོ་ཡིན་ད་ཕོ་ཁེབས་དང་ཆ་དར་དང་ཚང་མ་ཡིན་ལེ། ནང་ཟས་ཟེར་དེ་ལ། ཞོགས་པ་དེ་ལས་འདི། ཁོང་ཚོ་དང་པོ། ཏིས་ཁྱག་སྲ་ནི་སྐྱོ་ཤོ་ཤ་ཨ་ནི། ཆུ་ཆུ་བིན་ཆ་ཆ་སྐྱོ་ཁྲ་ཁྲ་ཞིག་སྟེ། དང་པོ་འགྲོ་བ་དེ་ཡིན། མཉམ་ཐ་ལིང་འདི་སྤྲད་ཡ། ང་ཚོ་ས་ཆ་འཇུག་གེར་ཡང་གུར་ཞིག་སི་ལི་པིང་བེག་དུས་གདན་ཕུ་རྒྱག་རྒྱུ་ཞིག་ཡང་འགྲོ་ཡ་རེད་ཡ། ཕ་གི་ལ་ཡང་རྒྱབ་པ་ལོར། དེ་ནས་ལས་ཀ་ཐེངས་མ་འདི་ག་ཡིན་ཞིག་ལ་ད་གན་ཚོ་ཨ། ཁྱེད་ལས་ར་ས་ཆ་གཉིས་ཀ་དེ་རང་བསྡད་གོ་ལས་ཡ། དཀའ་ལས་ལ་ལས་པ་ད་དེ་ག་རེ་དཀའ་ལས་འདུག་དང་པོ་ང་ཚོ་གུར་ཐེངས་མ་དང་པོ་རྒྱག་ར་འོ་དེ་ཏིས་གོར་ས་ལ། ད་རིང་མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས་པོ་འདི་ཞིག་ལ་ས་ཨུ་ཚུགས་ཚོགས་པོ་དེ་ཁོ་ཚོ་ཡོད་ར་ནི་ཧོན་ལས་རེད་ཡ། འདི་ར། འདི་དང་འདི་སྤྲིན་ཕུ་ལ་དང་། ད་ལྟ་ང་ཚོ་མ་ཅག་ལ་ཡི་རྒྱུ་མ་བཀྲ་ཤ་ཨ་ནི། ཁོ་གཉིས་ནི་ཟ་རེ་ཌི་བཞིན་བསྡད་དེ་ཤི་ད། हमें खाना चाहिए। ད་དེ་ང་ཚོ་ནང་ཞིག་རེད། ང་ཚོ་འབྲོག་པ་ར་ཡང་ད་རིང་ས་ཆ་གཞན་པ་ཞིག་ལ་སྤོས་འོ་ར། འབྲོག་ས་བརྗེ་འོ་རེད་ལ་ས་ད་རིང་། Bruce Lee གི་ཆེད་ད། བ་ལ་ཨ་མ་ཇོ་བོ་ཚོ་ཤི་ས། ད་དེ་ཤ་ད་ཚང་མ་ཤོང་ས། ད་ཅོ་པན་ཅན་སུ་ནམ་ང་ཚོའི་པི་ཡིན་པ་ར་དེ་འདྲ། དེ་རེད་ད་གི། ཨུ་ཏག་ཏག་ཐོན་གི་དེ་ལྟ་བ་དེ་རེད། ཡ་ལྷོད་ལྷོད་རེད་ཤི། འདི་ར་ལེ། ལིབ་ལོ། ཨོའེ། ལིབ་སྤྲད་མེད་ལིབ་སྤྲད་མེད་འགྲོ་འགྲོ་འགྲོ། ང་ཚོ་ཡང་འགྲན་པས། ད་ང་ཚོ་སླེབས་ཚར་སོང་། ད་ང་ཚོ་ད་ལྟ་དེ་མ་ཤ་ཏོ་འགྲོ་དེ་ར། ཨ་ནི་མོ་ཊ་ད་ལྟ་རང་དེ་པག་ཕྱིན་ཡིན། ཁོ་ཚོ་གཉིས་དེ། མོ་ཊ་རྫིག་པོ་རྫིག་པོ་འདུག་ད་དེ། འོ་ད་མོ་ཊ་ཡིན་ད། ད་མོ་ཊ་ཞིག་ཡིན་དེ། ཨོ། ནང་གྲངས་34། སྐད་རྫིག་པོ། དེ། མོ་ཊ་གཅིག་ལས་གཅིག་གཅིག་ཡིན་ས་ར། ཁོང་ཚོ་འགྲན་བསྡུར་རོབ་བྱས་ཡིན་ཟེར་ད་ད་རིང་མོ་ཊ་ཚོ་མོ་ཊ་ཡོད་སྙིང་ཆུང་ཚོ། ཤ་ཚ་འདི་གང་འདུག་དེ། འདི་འདི་ཚེ། ཝ། དེ། འདི་ས་ད་དང་པོ། འདི་ཞིམ་པོ་མིན་ན་འདི་ཅང་ཞིམ་མ། ཞིམ་པོ་དེ། འདི་ཀོང་ནི་བཙོང་ང་རོ་པ་རེ་ས། ཞིམ་པོ་དང་། ང་ཆིམ་ཁྲ་ཀི་མོ། ཐུ་མོར་དེ། Apple Queen. ང་ཚོ་དེ་ལ་གྲང་མོ་བྷི་རེག་གནམ་གཤིས་དེ་ལ་ཡོད། གནམ་གཤིས་ཚ་བོ་འདུག་ད་སྡོང་པོ་དེ་ར་ཡོད་སིའུ་འདུག་སྡོང་པོ་འདྲ་ཞིག་དེ། ཁང་པ་ཤ་ཚ་ཞིག་ད་ང་ཚོ་ཡར་འགྲོ་དེ། ད་ང་ཚོ་ག་ལེ་གང་གང་འགྲོ་ར། ཆུ་ཕན་ཆེ་ག་རེད། ཆུ་ཕན་ཆེ་དེ་མ་ཉལ་འགྲོ་རེད། ཤོར་ཀ་རེད་ཟེར་རེད། ཨོ་ག་རེ། ཆར་པ་རྒྱག་ན་འདི་ན་ཆར་པ་ག་ཚོད་ཆུ་ག་ཚོད་འདི་ན་འཛུལ་ས་རེད། སྐྱེ་བོ་རེད་ད། ད་ང་ཚོ་གཅིག་ལ་ལས་ལས་ཟེར་ར། ཁོལ་ཆེ་འོང་སྣང་གི། ཝེ། ཁོལ་ཆེ་འོང་ང་ཚོ་ལ། ཨ་མ། Adventure. This is called adventure. We don't know where we are. ཝ་སྙིང་རྗེ་རེད། མེ་ཏོག་མེ་ཏོག་ཨ་མ་ཁ་ཟི་ས། ཧོ་ས་སྙིང་རྗེ་ར་ནི། སྙིང་རྗེ་མི་ད། མོ་རེད། སྙིང་རྗེ་མི་ད། སྙིང་རྗེ་ད། བསོད་ནམས་ཀྱིས་ཞུ་ཁྲིད་ཡོང་ས་ར། ང་ཚོ་ཤིང་ནགས་ནས་ཨེ་འདྲ་ལམ་ཁ་ལམ་ཁ་མི་འདུག་ད་ཨེ་འདྲ་ཨུ་ཚུགས་རྒྱག་གི་འཛུལ་ཡིན་ད་ར། ག་ཁྲིད་ཡོང་ཧྲག་སེ། དེ། ཧ་གོ་ཞིག་མི་འདུག་ཡ། མོ་ཊ་ལམ་ཁ་ད་འདི་མོ་ཊ་ཁྲིད་མ་ཡོང་ནི་ཡ། ག་ལེ་རྒྱ་གར་ཁྲིད་ཡོང་ས་ར་དེ་རེད། ཝ། ཡིན་ནི་ས་ཆ་ད་སྙིང་རྗེ་མོ་འདུག་ཅོ། ཐང་ཅི་སེ། ཚ་བོར་ཚིག་ལུང་པ་སིའུ་གི་ཐོང་ལུང་པ་སིའུ་གི་དེ་གི། ཡང་ཤིང་ནགས་སི་རང་རྒྱ་འགྲོ་རེ་ཤ། འོ་ད་དེ། འདི་ཡང་། བསམ་པ་རེ་ཤ། བསོད་ནམས། ད་ངས་ནི་ཡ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 ོང་ཆོ་མི་འདུག་མ་རང་རྒྱ་ཕབ་དགོས་འདུག་ཨ་ནི། འགྲིག་འདུག་ནི་མ་ཕབ་ན་ཐང་ཆད་མི་འདུག་ཨ་ཙ་ཙ་ཙ། ད་གང་ང་ལས་ར། སེན་རི་ཝར་འདུག་བ་ལ། ད་ཕྱག་འཚལ་བསོད་ནམས། ཕྱག་འཚལ་ལ། ལག་པ་ཐུག་འཚལ་ལ། ཕྱག་དབང་ལེན་ཚར་ཞིང་། ཨ་ཡ་ད་ད་ཁོ་ཚོ་ད། ཤར་གི་ད་ཆུ་པ། ང་ད་ཨ་ར་ར་ར་མ་ཁྱུ་ཁྱུ། ད་ད་ཉམས་ཆུ་དང་ལ། ད་ད་ང་ཚོ་དྲི་ད་ཤོར་ཞིག་འགྲོ་ད། ང་རྒྱུག་པ་སྤྲད་སྟེ་ར་བེད་སྤྱོད་མི་འདུག་ཏིས་ཀ། ཡ་འདི་ཤོག་དེ་ལ་ཡག་ཨ་ཡ། དེ་ལ་ད་ཁྱེད་ཚོ་འདུག་ང་། ཤོད་ད། Ice cream. Where is ice cream? Ice cream, ice cream. ས་མི་གཅིག་ད་བྱས་ཡོད་པར་ད་ང་ཚོ་འདི་ར། འགྲོ། ག་ལ་འདུག་ཨ་ལེ། འགྲོ། ཝའོ། མེ་ཏོག་མེ་ཏོག་ཏིས་ཏིས་ནམ་མེ་ཏོག་ངས་ཁོང་ང་ཆུ་རུ་གཏོར་ནག་པོ་རུ་བྱས་ཟིན་ད་ཁོང་ང་རོ་མན་ཊིག་འགྲོ་འདུག་ད་ཁྱོད། ཅི་ནང་། དེ། ནང་ལ་ཆུ་ཡོད་ཏིས་འདིར། ཝ་ནི། ཁྱོད་ཝ་ནི་ལེན་པས། ངས་ཝ་ནི། ཞོགས་པ་ལ་མི་འདུག་ཁོང་ཚོ་ལ། ཨ་ནི་ཝ་ནི་ཞིམ་པོ་འདུག་ཡ། སྐྱིད་མོ་འདུག་ཨའིས་ཀྲིམ། ཨ་དེ་སིའུ་བོད་སར། དང་པོ་དེ་ས། ཝ་དེ་ཆུ་སྙིང་རྗེ་འདུག་ད་ འཇོག་མ་ལ་ཨ་ཅོ་པན་ཆེ། ཅ་ལ་ཡིན། ཁོ་ཚོ་བུ་དེ་ཚོ་འགྲོ་དང་འོ་དེ་ལ་འོ། ཨ་ཕས་ང་ཚོ་འོ་དེ་མ་ང་མི་འདི་ཕ་གི་ག་ཅི་འདི་ཡོད་ད་ལྟ་འདི་བིཆ་དང་འདི་དང་ཐའི་ལེན་ལ་བིཆ་སྙིང་རྗེ་མོ་འདི་ན་འགྲོ་འགྲོ་འགྲོ། ཁོ་ཚོ་ད་འགྲོ་བ་རེད། ཨ་ནི་མཚན་མཚན་གང་ཁོ་ཚོ་གི་སི་ཊི་རི་ཊི་ཕུཌ་བཙོང་གི་འདུག་འདྲ་མི་འདྲ་ཊ་རའི་བྱེད། འོ་དེ་ཆེད་དུ་འགྲོ་བ་རེད། ང་དེ་དེ་དེ་ར་བུ་ལུས་དང་ཚུལ་ལུས། བུ་སི་རོ་ཆུ། Next camping spot ལ་སླེབས་འགྲོ་འདུག་ད་ང་ཚོ་ཆུ་རྐྱལ་ཐུབ་ལ་ཧུད་མེད་ཨ། ཆུ་རྐྱལ་ས་འདུག་ཆུ་སུ་མིང་གི་འདུག་ང་ཧང་སང་སི་དེ་ལ་ར། ཨོ་ཡ་ཁར་ལེན་འདི་ཝེ་ཀེ་ཤན་འགྲོ་སི་འདུག་དེ་ཆུ་རྐྱལ་དེ་ཞིག་མི་འདུག་ཟེར་ད། འདུག་ཟེར་མཐོང་ཟེར། ཕ་གི་དུ་ཆུ་རྐྱལ་དེ་ཞིག་མཐོང་གི་འདུག་ཚང་མ། ཨ་རེ་འོང་འདུག་གས། ཨོ་ཕ་གི་ཆུ་རྐྱལ་དེ་ཞིག་ཇ་ཀུ་ཟི་ཡོད། དེ་ད་ང་ཚོ་ལས་ར་ཀེམ་པིང་། ཝ། གྲོགས་ཡོད་དོ་ཞོ་ད་ག་ལ་ཅིག་ས། ང་ཚོ་དེ་ལས་གུར་བཟོས་ཨ་ནི་ཡ་དེ་སྒང་ལ་ཤ་ཏོ་ཞིག་འདུག་དེ་ད་ག་སྟེ་མོ་ད་ག་དེ་བ་སིན་སྙིང་རྗེ་མོ་རུ་ཞིག་འདུག་ར། ད་ཚོ་རང་གི་ལས་ཨ་ནི་ཏོག་པོ་ཀི་ཅིག་བཟོས་ར་མེན་བཟོས་ར་དེ་ཅིག་ལ་ནི་དགོན་བདག་དེ་འདུག་བཟོས་ཡིན། ད་གྲོགས་ཡོད་དོ་དེ་ཚང་མ་ཡག་པོ་འདི་ཡོད། འོ་འདི་རེད་ཨ་ནི། ཐུགས་རྗེ་གནང་། ཇེན་ཊལ་མེན་འདི་ལ་གོ་མ་ད། Wow, who's this? ཡེ་སོས་ད་དེ་ཏོག་པོ་ཀི་ད་ར་མེན། ཁྱོད་ག་ཅི་ཡོད། ཨ་ལེ། སྙིང་གོ་ཨ་དེ་སྙིང་གོ་ཡོད་དེ་འདུག་ནོར། དེ་འདྲ་སོབ་སོབ་དེ། ཝོ་ཞི་ལ་ཉོ་གནང་གོ། དེ་རེད་རེད། ཏོག་པོ་ཀི་དང་ར་མེན་སོ་སོ། ཞི་ལ་ཉོ་གནང་གོ། आग लगा दिया, आग लगा दिया। རེད་རེད་ད་ཕོ་གིན་དེ། བོད་ནི་ཁྱོད་ཡིན་དེ། སོ་ཅིར་དེ། མོ་ལ་ག་འདྲ་ཞིམ་ཉོ་དོ། ཝ། ཨོ་འདི་སོ། ཞིམ་པོ་དེ། ཏག་ཏག་ཞིག་གིས། མང་པོ་མི་འདུག་ཉུང་ཉུང་མི་འདུག་ཏག་ཏག་ཞིག་ཁ་ཆེ་ཤ་ལེ་ཅི། ད་ཚུར་ཤ། ངས་འདི་ན་འདི་ཚུར་ཤ། ར་མེན་ཚོ་རུ་ཐོ་པོ་གི། ཞིམ་པོ་ཆོག་ཟིན་ནམ། ཝའོ། སི་བི་ལུ་དེ། ཞིམ་ཐག་ཆོད། ཐུག་པ་ལ་གོ་མ་ཚུར། ཀུ་ཀར། ཐུག་པ་ལ་གོ་མ་ཚུར། ཨ་ལེ། ཡ། ལ་ཕིང་ལ། མི་འོ། ཞིམ་རྒྱ་ལ་སི་ཞིམ། ཏོག་པོ་གི་རྒྱ་ལ་སོང་ནི། ཏོག་པོ་གི་ད་ལ་ཕིང་གོ་ཏོག་པོ་གི། ཐེ་ལུ་ཐེ་གོ་ནི་ད་དེ་ཁོས་ཏོ་ཐེ་ར་འདོད། ཨོ་དེ་ལ་གྱོང་མི་འདུག་ཐུག་པ་བཟོས་ཏེ་ཤ། བོད་ནས་ཨ་མདོ་བུ་མོ་གཉིས་ལས་ཤི། ག་རེ་སྐོར་དེ་ལ་ཐུག་པ་བཟོ་སྐྱེ། ཨ་ཐེན་ཐུག་རེད། ཁྱེད་རང་གཉིས་ལ་སག་བྱེད་ག་བོད་ནས་བསྐུར་ས་ཐེན་ཐུག་ཅིག་ཊེག་ནིག་ཅིག་སྟོན་ད། ཝའོ། ལ་ཝེ་ད་སལ་སལ་སལ་འདི། ཨོ་ད་རང་ཚར་ཞིག་དེ་ལ། ད་རང་ཚོས་ན་ཟ་རེད་འདི་འདི་ནས་ནི། ང་ར་ཟ་འདི། ཁོང་ཁྱེར་ཏེ་ཨོ། ད་ནོར། ཡང་། ཡང་འདི་གང་རེད་མ་འདི་འདི་དཔེ། དེ་རུ་ཆུ་ཆུ་ཐལ་ལོ། ད་ད་སྔོན་པོ་ད་ད་དཔེ་ཚད་ཡོད་ད། ད་ད་ཡ་ད་ད་དང་པོ་ཤ་ད་བཙོང་ལོ་རེད། ད་ཅི་ལ་ག་རེ་ཐུག་པ་འཐེན་གོ་ར། ཨ་འདི་ཅི་ལ། འདི་ཅི་ལ། པེ་ཙེ། པེ་ཙེ་ལོ། ཐ་མ་པེ་ཙེ། ཨ་འདི་ཅི་ལ་ཁྱོད་རང་ཚོ་ཁ་ན་འགྲོ་ཡ་ཤ་ད། ཝའོ། དེ་རིང་ངོ་གཉིས་ཁྲུ་རྒྱག་འགྲོ་ར། དེ་ཁྱོད་ཨ་ཏྲ་ཡུལ་ལོ་ལོ་ཆི་ཤི། ཨ་གྲོ་གྲོ་ཞིབ་ལ་འོ་རང་གོ་རེ་ལེན་དུ་ཐེན་ཨེ་འདི་རུ་ཤ་ཚོ་ལོ་གོ་མ་ཅི། ཨ་མ་ཁ་ལོ་ད། དེ་ནས་ན་ཡི་རུང་རེ་ན་ཧ་ལ་ཇོ། ང་ཚོ་སོ་དང་དུ་ཁྱོད་ཚོ་སོ་དང་། དེ་ནས་མོ་གི་ཚོགས་པ་ཐིག་ལག་པ་མ་འཇམ་ཐིག་མོ་ས་རུ་ཨ་ཏྲ་བུ་འཛིན་ཉེ་མོ་ར་ནི། ད་འཛར་གུ་དེ་འདི་ལ་ར། ད་ཕ་གི་ལ་ཀོན་སར་ཅིག་འདུག་ར། འོ་ད་རུ་དེ་ཧ་ཤི། Flower camping ལ་དེ་ཡོང་ཟེར། དེ་གི་མྱོ་ད། དེ་ལ་ཨེན་ཊྲེན་སི་འོ་རུ་པུལ་འདུག་ཡ། པུལ་དེ་ཤི་པུལ་ཨིན་ཌོར་པུལ་ཡི་ད་ར། ཕ་གི་ལ་ཇག་ཀུ་ཟི་པར་ཤི་ཐུང་ད། ད་ཁོང་ཚོ་ཀོན་སར་ཆུང་ཆུང་སི་དེ་ཤི་ར་དེ་ནི་མི་མང་པོ་ཤི་ཐུང་། ཕ་ཚོ་ད་ར་སེན་འདུག་འོ་ད་ཅ་ལག་འོ་རེ་འོ་རེ་ཡིན་ད་ཤི། དེ་རིང་ང་ཚོ་གཉིས་ཁྲུས་རྒྱག་ག་འགྲོ་ར། ཨ་ཅེ་ཅེ་ལ་ང་ཚོ་ཉལ་ཁོ་རང་གཉིས་ད་ལྟ་ཕར་འགྲོ་ཐུག་པ་འཐེན་འཐུང་ང་འཐེན་འཐུང་བཟོས་ཤིག་ས་གང་ཚ་བཏུང་བ་ཉིན་ལ་ཡིན་ད། སང་ཉིན་སང་ཉིན་ཆེད་དུ་བཞག་པ་རེད། སང་ཉིན་ཤི་མ་རེད། སང་ཉིན་ཤི་མ་རེད། ཁ་འཛིན་ག་ལེ། ཡ་ཡ། དེ་འདུག་ཐང་མ་ཞིམ་པོ་རེད་མ་ཤི་ནོ་ནོར། ང་ནི་ཐང་ཆད་དེ་ཤི་བེད་ཁོ་རང་ངའི་གདོང་པར་དང་ཐང་ཆད་རྒྱུ་རེད། ཨ་ནི་ཁྲུས་ཅིག་རྒྱག་ཨ་ནི་ང་ཚོས་སྐད་ཆ་རུ་བཤད། ཅི་འདྲ་མི་འདྲ་རེ་བཤད་ཉག་ར། ཐང་ཆད་ཤི། Good morning. ཞོགས་པ་བདེ་ལེགས། དེ་ས་ཆ་མིང་ལ་ཕ་ལ་ཝར་ཀེམ། དེ་ད་དེ། ད་མ་ཅི་ད། དེ་དང་ཚང་མ་ཡོད། དེ་གི་ར་ཁྲི་ཁང་ཚོ་ཡག་དེ་ཁྲི་ཁང་གཉིས་འདུག་ར། ནང་ལོགས་ཁྲི་ཁང་མང་དྲགས་འདུག་ར། ཨ་འདི་ཚང་ཐག་རིང་འགྲོ་ས་འདི་རེད། ཨ་འདི་ལ་མི་འདི་ཚོ་རྒྱུན་རིང་པོ་དེ་དོ། ཨ་འདི་གང་ཚོ་གསང་སྤྱོད་རེད་ཤག་ཨ་ནི་གསང་སྤྱོད་མཛོད་གཙང་མ་བྱས། ཁ་ར་ཤོག་གུ་འདི་ཚང་མ་གྲ་སྒྲིག་པགས་བྱས་ཤག་ཨ་འདི་ལ་ཡི་ཙི་དང་ཚང་མ་ཏག་ཏག་འདུག་ཡ། ཚོ་མི་ཆེ་འགོ་ཚུགས་སུ་ད། རློན་པ་དང་རློན་པ་ལ་སུས་ར་གཙང་མ་ཞིག་ད་ཞོགས་ཇ་གྲ་སྒྲིག་བྱེད། ད་རིང་ཁ་ལག་ག་རེ་ཟ་རེད་དེ་རེད། རྩམ་པ། ར། རྩམ་པ་ཆོ་གི་ངའི་ཆ་བཟོ་ར། དེ་རྩམ་པ་ཞིབ་ཞིབ་ཚ་རྒྱུ་དགོས་ཡོད་ཡང་ན་དེ་རུབ་རུབ་དགོས་ཡོད། Second wife. First wife དང་པོ་ཉིད་གཙང་མ་ཞིག་དགོས་ཡོད། མ་ཤི་དང་མོ་བ་ཞིག་ཡང་ second wife ཞིག་དགོས་ཡོད། གཙང་མ་ཞིག་གཙང་ཞིག་རེད་ལ། ཡག་པོ་འདུག་ས། དེ་ཚོ་ཚོ། དེ་སྤུན་ཆེ་འདི་ཚོ་དང་ང་ཚོ་དང་། དེ་གཙང་ལ་དེ་ཚོ་དེ་གཙང་ལ། དེ་ཆ་རྒྱུ་ད། ཨོ་ཆ་ཆ་ཚ་ཡོད་མ་ར་ཏོ་ཅན་འདྲི་འདུག་ན། ཡོད་མ་ར་ང་རང་མ་རེད་མ་རེད། དོན་ད་རིང་ངུ་འཇུ་རྗེས་གུ་ཐུག་ད་རང་གྱོན། ངུ་འཇུ་རྗེས་ཁྱི། ཇུ་ཁྲུས་རྒྱག་རྒྱུ་ཨ་ནི་ངས་གཙང་བ་སྤྲོད། ཧོ་རྗེས་ད་རྗེས་དང་པོ་ཁྲུས་རྒྱག་ཤི། མ་ནི་མི་འདྲ་ཁྱོད་ཀྱི་ཁ་ཅིག་ཇ་དང་ཀོ་ཧྥི་འདྲ་བོ་འདི་ཅི་ནི་འདྲ་བོ་ཞིག་ཁྱེར་འོ་དེ་ཅིག་ཏུ་ཆུ། ཕི་ན་ཡོད་ཧ་ནི་བྷི་ལུ་འདི་ན་ཨ་ཏོ་ཤི་ཤི་འདི་ད་བེ་ཅིས། ཀྲུའུ་པིན་ཆེ་ཡོད་དཀའ་ལས་རྒྱག་ད་ཏིས་ཕ་གི་བ་ཏོ་ད་ང་བར་ཐུང་གུ་ཏོ་ད་ན། ད་གཙང་ཤོས་རེད། ཨ་ད་གཙང་སྦྲ་བྱེད་ཤི་ད། ང་ད་ད། རྩམ་པ་འདི་རེད་ཤི་ཟེར་ཡིན་རེད། འདི་ད་ནི་ཆ་ནི་ཁུལ་དེ། ཨོ་ཆ་མེད་སི་ཟི་ད། ཡ་ད་ང་ཚོ་ཚང་མ་གྲ་སྒྲིག་བྱེད་ཟིན་ར། ས་ཆ་དེ་སྟོང་པ་སྟོང་རྐྱང་བཟོས་བཞག་ཡོད་ནི། ང་ཚོ་ནི་ཅ་ལག་ཚང་མ་ལོར་བྱེད་ས་ཡིན་ད་ང་ཚོ་ནི། ད་དེ་མ་ནི་ས་ཆ་གཞན་པ་འགྲོ་ཡ་ཡིན་ཨ་ནི་ཀེམ་པིང་གི་བི་ལོག་ད་ག་རང་མཚམས་བཞག་ཡིན་ཨ་ནི་ཚང་མ་ལོ་བི་ལོག་ལཱསི་བར་དུ་ལྟ་བ་ལ་ཐུགས་རྗེ་གནང་། བའི། ཨ་ནི་ཀེམ་པིང་སྐྱིད་པོ་བྱུང་སོང་། ཨ་ནི་དེ་རེད་ད་ཅོ་པན་ཆེ་ལ་ཐུགས་རྗེ་གནང་ཁོ་རང་གཉིས་ང་ཚོའི་ཁྲིད་ཡོང་རྒྱུར་ད་ཡོ། ཨ་ནི་ཀེམ་པིང་ཡོད་སྐྱིད་བྱུང་སོང་ཐེངས་མ་དང་པོ་ད་ཧྥ་རན་སི་ལ་ཐེངས་མ་དང་པོ་ཕྱིན་ང་ཚོ་ཡང་མཉམ་དུ་ཧོ་དི་པའི་གྲོགས་མོ་མཉམ་དུ་ཡོད་ར། ཨ་ནི་སྐྱིད་པོ་བྱུང་སོང་ཨ་ནི་བི་ལོག་ད་ང་མཚམས་བཞག་ཡིན་བའི། སོ་ནམ་ཅེག་ཨའུཊ་བྱེད་ག་འགྲོ། སོ་ནམ་འདི་མི་འདུག་སོ་ནམ་ཅེག་ཨའུཊ་བྱེད་ག་འགྲོ་ཕ་གི་ལ་ཡ་ཆུ་ཆུ་ཕྱིན་ཚེ་དོ། ང་ཚོ་འགྲོ་འགྲོ་ཡིན་བའི།